ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་ཉེ་ལམ་ཕྱི་ཟླ་7པའི་ནང་ལོགས་ལ་ཡུ་རོབ་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་པ་རག་རྒྱལ་ས་པ་རག་ནང་ལོགས་ལ་ཡ་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་ཐེངས་16པ་འདི་ཚོགས་གནང་ཡོད་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡ་ཕྱི་ཟླ་8པའི་ཚེས་1ནས་ཚེས་5བར་དུ་ཨ་མི་རི་ཀའི་རྒྱལ་སའི་ཉེ་འདབས་སུ་ཆགས་པའི་ཝར་ཇི་ནི་ཡ་མངའ་སྡེའི་ནང་ལ་ཆགས་པའི་ཝར་ཇི་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ཡ། རྒྱལ་སྤྱིའི་གཞོན་སྐྱེས་ཀྱི་བོད་རིག་པའི་ཞིབ་འཇུག་པ་རྣམ་པ་ཚོའི་གི་ཚོགས་ཆེན་ཐེངས་6པ་འདི་ཚོགས་གནང་ཡོད་རེད། འདི་དང་བསྟུན་བྱས་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ། དེ་ཡང་བོད་ནང་ལོགས་ཀྱི་ད་དཔལ་འབྱོར་དང་འཛུགས་སྐྲུན་གྱི་ཐོག་ལ་ཉམས་ཞིབ་པ། བོད་ནང་སྐྱེས་འཚར་བྱུང་བ་རྒན་ཚེ་རིང་བསམ་གྲུབ་ལགས་རེད། ད་ག་ནང་བཞིན་ད་ལྟ་གསོ་བ་རིག་པའི་ཐོག་ལ་ཡ་ཉམས་ཞིབ་གནང་བཞུགས་མཁན་ད་ལྟ་སྨན་པ་ར་ཤུལ་འཇིགས་མེད་རབ་བརྟན་ལགས་དེ་འདྲ་ཞུས་ཡོད། ད་ག་ནང་བཞིན་ཝར་ཇི་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་གཙུག་ལག་རབ་འབྱམས་པའི་སློབ་གཉེར་བ། ཉེ་བའི་ཆ་ལ་ཡ་གཞོན་སྐྱེས་ཀྱི་ཨ་ནི་བོད་རིག་པའི་ཞིབ་འཇུག་ནང་ལོགས་ལ་ཡ་མཉམ་ཞུགས་གནང་མྱོང་བ་འདུག་སེ་བྱས་སྐུ་མགྲོན་རྣམ་པ་གསུམ། རྒན་སྤྲུལ་སྐུ་སངས་རྒྱས་བསྟན་འཛིན་ལགས་དེ་འདྲ་ཞུས་ཡོད། ད་རེས་ང་ཚོ་སྐུ་མགྲོན་རྣམ་པ་གསུམ་ད་བོད་རིག་པའི་ཞིབ་འཇུག་ནང་ལོགས་ཀྱི་ད་ཚོགས་ཆེན་ནང་ལོགས་ལ་ཡ་རྣམ་པ་ཚོས་མཉམ་ཞུགས་གནང་ཡོད་རེད། དང་པོ་ཐོག་མ་དེ་ལ་ཡ་ད་ད་རེས་སྔར་དང་མ་འདྲ་བ་གཅིག་ལ་ཡ། ད་ཅིག་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་རྗེས་ལ་ཡ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཅིག་འགྲོ་རྒྱུག་གི་གནས་ཚུལ་རེད་འདུག་པ་ལ་ཡ། འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ཡ་བཀག་རྒྱ་དང་དེར་དཀའ་ངལ་བྱུང་བསྡད་ཡོད་རེད། དེ་ལྷག་པར་དུ་བོད་ནང་ལོགས་ནས་ཚུར་ཕེབས་ཡ་ཐོག་ལ་ཡ་ཞིབ་འཇུག་གི་མཁས་པ་དེ་ག་དེ་ཞིབ་འཇུག་གནང་མཁན་གྱི་མཁས་པ་དེ་ག་དེ་ཕེབས་ཡ་ལ་ཡ་སྐུ་ངལ་ཅིག་ཆགས་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། དེ་རིང་ང་ཚོས་ཐོག་མ་དེ་ལ་ཡ་རྒན་ཚེ་རིང་བསམ་གྲུབ་ལགས། ང་རང་ཚོ་བོད་ནང་ལོགས་ལ་ཡ་འཁྲུངས་པ་རེད། བོད་ནང་ལོགས་ལ་སྐྱེས་འཚར་བྱུང་བ་རེད། བོད་ནང་ལོགས་སློབ་གཉེར་གནང་བ་རེད། 2019 20། ད་ལོ་ཁ་ཤས་ཤིག་གོང་ལ་ཡ་བོད་ནང་ཚུར་ཕེབས་པ་ཅིག་རེད། སྔོན་མ་ཨ་ནི་བོད་ནང་ལོགས་ལ་བཞུགས་པའི་སྐབས་ཀྱི་བོད་རིག་པའི་ཞིབ་འཇུག་ཚོགས་འདུ་འདི་སྐོར་ལ་ཡ་མཉམ་ཞུགས་གནང་ཡག་གི་འབད་བརྩོན་རེ་གནང་ཡོད་པ་འདྲ། ད་རེས་དངོས་སུ་ཕ་གིར་ཕེབས་པ་རེད། རྒན་ལགས་གཟིགས་ཚུལ་ག་རེ་བྱུང་ཡོད་ན་ལགས། ལགས་སོ། ད་འདི་བོད་ནང་ནས་ནམ་རྒྱུན་བོད་རིག་པའི་ཚོགས་འདུ་དང་ང་ཞུགས་དུས་སྤྱིར་བཏང་གི་ད་ཚོད་ལྟ་སྐབས་རེ་རེ་ནང་མང་པོ་ཞིག་ཚུད་ཀྱི་ཡོད་རེད། ད་ཡིན་ནའང་མཐའ་མ་དེ་རྒྱ་ནག་གི་འདི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཁོ་རང་ཚོ་གི་ས་ཐོག་ཏུ་སྟངས་འཛིན་འདྲ་བོ་བྱས། དེ་ནས་སུ་ཞུགས་དགོས་ན་སུ་ཞུགས་དགོས་ཞུགས་ཀྱི་མིན་ན་དེ་ཁོ་རང་ཚོ་གི་སྟངས་འཛིན་བྱེད་ཀྱི་འདུག་བ། གཅིག་དེ་རེད། དེའི་རྐྱེན་གྱིས་ད་ལྷག་པར་དུ་ད་ལོ་ན་རྒྱ་ནག་གི་ད་འདིའི་ནད་ཡམས་ཁ་ཡ་ན་རེད། བོད་ནང་ནས་ཕལ་ཆེར་ད་གཅིག་ག་བཏང་ཡོད་ས་མ་རེད། བོད་ནང་ནས་ཡོང་མཁན་ཁ་ཤས་ཡོད་རེད། ཁོ་ཚོ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་མཁན་དེ་མིན་ཚུར་ཚོགས་འདུ་ཞུགས་མཁན་རྐྱང་རྐྱང་རེད། དེ་མ་གཏོགས་བོད་ནང་ནས་ཁ་ཐུག་ཐད་ཀར་གྱི་ཚོགས་འདུ་དང་ཞུགས་ཡོད་པ་ཕལ་ཆེར་མེད་གི། ཡང་ཁ་ཤས་ཤིག་གིས་དྲ་རྒྱ་བརྒྱུད་ནས་སོ་སོ་གི་དཔྱད་རྩོམ་དེ་དེ་འདྲ་ཞིག་སྒྲོག་སྦྱང་གནང་བ་རེད། གཅིག་དེ་རེད། ད་ནམ་རྒྱུན་ཡིན་ན་བོད་ནང་ནས་ཞུགས་དུས་དཀའ་ངལ་ག་རེ་ཡོད་རེད་ཟེར་ན། གཅིག་དེ་རྒྱ་ནག་གི་སྟངས་འཛིན་བྱེད་དགོས་རེད། ད་འདི་གཞུང་འབྲེལ་གྱི་མི་དེ་ཚོ་མ་གཏོགས་སྤྱིར་བཏང་གི་ད་ཅིག་ཤེས་ཡོན་པ་དང་དགེ་རྒན་ཆེན་མོ་དེ་ཚོ་ཕལ་ཆེ་བ་གཏོང་གི་ཡོད་མ་རེད། གཅིག་དེ་རེད། དཀའ་ངལ་གཅིག་དེ་རེད། གཉིས། ལྷག་པར་དུ་བོད་ནང་ནས་ཞུགས་མཁན་དེ་ཚོ་ལ་ཡང་ཅིག་དཔྱད་རྩོམ་གྱི་སྒྲོག་སྦྱང་ག་རེ་བྱེད་དགོས་ན་དེ་ཅིག་ནང་དོན་གྱི་ཆ་ནས་སྟངས་འཛིན་མང་པོ་བྱེད་དགོས་རེད། ད་དཔེར་ན། ད་རེས་ཁྱོད་ཚོགས་འདུ་དང་ཞུགས་ཀྱི་ཡིན་ན་ཡིན་གཅིག་མིན་གཅིག་དཔྱད་རྩོམ་གྱི་ནང་དོན་འདི་འདྲ་ལབ་དགོས་ག་ལབ་དགོས་ཟེར། ད་ཁོ་ཕལ་ཆེར་དེ་ག་ཅིག་སྟངས་འཛིན་མང་པོ་བྱས་ཡོད་རེད། དེ་ཡིན་གི་བོད་ནང་ལ་མཚོན་ན་ལྷག་པར་དུ་དགེ་རྒན་ཆེན་མོ་དང་ཤེས་ཡོན་པ་དངོས་གནས་སྐད་གྲགས་མཁས་པ་དེ་ཚོ་མང་པོ་ཞིག་ཚུད་ཀྱི་ད་ལོ་རྟག་པར་ཡོད་རེད། ཡིན་ནའང་མཐའ་མ་དེ་རྒྱ་ནག་གི་སྟངས་འཛིན་འདྲ་བོ་ཅིག་ད་གཏོང་གི་ཡོད་མ་རེད། རྒྱ་ནག་གི་གཏོང་བཞིན་པ་དེ་ད་དཔེར་ན་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་དང་དེ་ནས་བོད་ལྗོངས་སྤྱི་ཚོགས་ཚན་རིག་ལྟ་བུ་འདི་འདྲ་གི་ནང་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་གྱི་མི་ཁ་ཤས་མ་གཏོགས་ནམ་རྒྱུན་གཏོང་གི་ཡོད་མ་རེད། དེ་ལྟ་བུ་ནང་ནས་ནམ་རྒྱུན་ཅིག་འཕྲད་བཞིན་པའི་དཀའ་ངལ་གཅིག་རེད། འོ་དེ་འདྲ་ཞིག་ཡིན་ས་རེད། ལགས་སོ། དེ་ནས་རྒན་ར་ཤུལ་འཇིགས་མེད་རབ་བརྟན་ལགས། ད་ལྟ་ང་རང་ཚོས་ད་ཚོགས་འདུ་ཐེངས་མ་རིམ་པ་མང་པོ་ཞིག་ནང་ལོགས་ལ་ཕེབས་མྱོང་ཤག་སྔར་གྱི་ད་ཚོགས་འདུ་ཁག་རིམ་པ་དང་ད་རེས་ཀྱི་ཚོགས་འདུ་འདི་གི་གོ་སྒྲིག་གནང་ཕྱོགས་རེད། བརྗོད་གཞི་རེད། ཨ་ནི་ཅིག་ཚོགས་འདུའི་གི་འགྲོ་ལུགས་ཀྱི་ཆ་ནས་ཅིག་གཟིགས་པ་ཡིན་ན། ང་རང་ཚོ་ཉམས་མྱོང་ག་རེ་བྱུང་ཡོད་ན་ལགས། ང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་སྤྱིར་བཏང་ད་སྔ་མ་ད་ལྟ་ཧྥ་རན་སི་པེ་རི་སི་ལ་འཚོགས་པའི་གི་དེ་ནས་རྒྱལ་སྤྱིའི་ད་བགྲོ་གླེང་ཐེངས་15པ་དེ་སྒང་ལ་ང་མཉམ་ཞུགས་ཅིག་བྱས་ཡོད་རེད། སོང་ཙང་དེ་དང་ད་ལྟ་གཉིས་མ་འདྲ་བའི་ཁྱད་པར་གཙོ་བོ་འདྲ་བོ་ཅིག་ག་རེ་ཟེར་ན། ད་ང་ཚོ་ཚོགས་མི་གི་གྲུབ་ཆ་ཟེར་དགོས་རེད་བ། དེ་འདྲ་ཅིག་རེད། ད་བོད་ནང་ནས་ང་ཚོ་ད་ལྟ་སླེབས་ཐུབ་ཡོད་མ་རེད་བ། ད་གཙོ་བོ་དེ་རེད། དེའི་སྐབས་སུ་འདྲ་བོ་བྱས་ཡིན་ན་ཅིག་བོད་གཞིས་བྱེས་གཉིས་ཀྱི་མཉམ་འཛོམས་ཆུང་ཆུང་འདྲ་བོ་ཅིག་ཆགས་ཀྱི་འདུག་དཔེ་མ་སྲིད་པའི་ང་རང་གི་ཅིག་ག་རེ་ཟེར་དགོས་རེད། ཅིག་དོ་སྣང་ཆེན་པོ་འདྲ་བོ་ཅིག་དང་སྤྲོ་སྣང་ཆེན་པོ་འདྲ་བོ་ཅིག་བྱུང་སོང་། དེ་ནང་ནས་ང་ཚོ་ཅིག་བོད་ཀྱི་རིག་གནས་པ་ཤེས་ཡོན་པ་མང་པོ་སླེབས་ཀྱི་འདུག་དཔེར་ན་ང་ཚོ་བོད་སྨན་གྱི་དེ་འདྲ་སྨན་པ་གི་ཆ་ནས་བྱས་ན་སྨན་པ། ད་ལྟ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོའི་གི་དེ་ནས་ ད་ལྟ་འབུམ་རམས་པ་ཧ་ཝ་ནས་ཐོན་ཀྱོག་དེ་འདྲ་འབུམ་རམས་པ་དབྱངས་དགའ་ལ་སོགས་པ་དང་དེ་ལ་སོགས་པའི་གི་དེ་ནས་ཅིག་ད་ལྟ་གསོ་རིག་སློབ་གྲྭ་ཆེན་མོའི་གི་དགེ་རྒན་མང་པོ་ཅིག་ཕེབས་ཀྱག་དེ་བཞིན་དུ་མཚོ་སྔོན་ནས་རེད། དེ་ནས་མར་ཀན་སུའུ་ནས་རེད། དེ་ནས་མར་ང་ཚོ་ཆབ་མདོ་ཕྱོགས་ནས་རེད། ཨ་ནི་ཕྱོགས་ནས་རེད། དེ་ལ་སོགས་པའི་བོད་མདོ་དབུས་ཁམས་གསུམ་གི་དེ་ནས་མི་སྣ་མང་པོ་ཅིག་མཉམ་འཛོམས་བྱས། དེ་ནས་ཅིག་ཟོག་པོ་འདྲ་བོ་ཅིག་དང་དེ་སྒང་ལ་ཅིག་ལྷག་པར་དུ་བོད་ནང་ནས་སླེབས་མང་པོ་ཅིག་གི་དེ་ནས་ཅིག་དེང་རབས་ཀྱི་ད་ག་རེ་ཟེར་གི་རྒྱལ་སྤྱི་གི་སྐད་ཡིག་དེ་ནས་དབྱིན་ཇི་སྐད་དེ་ཚོ་དཔེ་མ་སྲིད་པའི་ཡག་པོ་སྐྱོན་གི་ཡོད་པ་དང་དབྱིན་ཇི་སྐད་ཐོག་ནས་བགྲོ་གླེང་ཏག་ཏག་བྱེད་ཐུབ་ཀྱི་ཡོད་པ་འདྲ་བོ་ཅིག་དེ་དེ་འདྲ་སོང་ཙང་སྔ་མ་འདྲ་བོ་བྱས་ན་ཏོག་ཙམ་ཧ་ཅང་གི་འཁྲུག་པོ་འདྲ་བོ་ཅིག་རེད། དེ་ད་རེས་ང་ཚོ་ད་བོད་ནང་ནས་ཕེབས་ཐུབ་མེད་དུས་ད་གྲུབ་ཆ་གི་ཆ་ནས་བཤད་ན་དེ་ད་ལྟ་ང་ཚོ་བོད་ཕྱི་ལོགས་ལ་ཡོད་མཁན་མ་གཏོགས་ཡོད་མ་རེད། ཨོ་གཅིག་དེ་རེད། ད་གཉིས་པ་གི་ཆ་ནས་བཤད་ན་ང་ཚོ་ཅིག་རྒྱལ་ས་ཆེ་ཆུང་འདྲ་བོ་ཅིག་དང་ཨ་ནི་ཅིག་ག་རེ་ཟེར་གི་རེད། ད་ཅིག་ས་ཆ་དང་ཁོར་ཡུག་དང་སློབ་གྲྭ་ལ་སོགས་པའི་ཆ་རྐྱེན་ཏོག་ཙམ་མ་འདྲ་མ་འདྲ་བ་དང་དེ་ཚོ་ཞེ་དྲག་གལ་ཆེན་པོ་གལ་འགྲོ་གི་མི་འདུག་དེ་ནས་ད་རེས་ཡིན་ན་ཡང་ད་བོད་ནང་ནས་དེ་འདྲ་ཕེབས་ཐུབ་མེད་པ་ཡིན་ན་ཡང་བོད་ཕྱི་ལོགས་ནས་དེ་ནས་ང་ཚོ་ཡང་ཅིག་བོད་པ་དང་ཡང་ཧི་མ་ལ་ཡ་ང་ཚོ་བོད་རིགས་མང་པོ་ཅིག་འཛོམས་ནས་སྔ་མ་ལས་ཅིག་མི་གྲངས་འདྲ་བོ་བྱས་ན་ཡིན་ན་རེད། ཨ་ནི་བོད་རིགས་ཀྱི་གྲངས་ཀ་བྱས་པ་ཡིན་ན་ཡང་མང་པོ་ཅིག་ང་ཚོ་མཉམ་འཛོམས་བྱུང་ཐུབ་ཡོད་རེད། ཨ་ནི་ད་རེས་འདྲ་བོ་བྱས་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་ཅིག་ད་སྔ་ཕྱི་གཉིས་དེ་ཏོག་ཙམ་མ་འདྲ་བ་ཆ་གཙོ་བོ་འདྲ་བོ་ཅིག་ད་གྲུབ་ཆ་དེ་ཚོ་གི་ཆ་ནས་རེད། དེ་གཉིས་པ་བརྗོད་གཞི་གི་ཆ་ནས་ཡིན་ན་ཡང་ད་འདི་རེད་འདི་མ་རེད་ཟེར་མཁན་ཏག་ཏག་ཅིག་ལབ་ཐུབ་ཀྱི་མི་འདུག་དེ་ད་བརྗོད་གཞི་ལ་རྣམ་པ་སྣ་ཚོགས་པ་ད་ཅིག་མདོར་ན་ཅིག་བོད་ཞེས་པའི་ཡིག་འབྲུ་དེ་ལ་བརྟེན་ནས་དེ་ནི་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདྲ་བོ། ཡང་ན་བོད་ཀྱི་རྩམ་པ་ཟེར་ཡ་འདྲ་བོ། བོད་ཀྱི་གཡག་ཟེར་ཡ་འདྲ་བོ། བོད་ཀྱི་གཡག་གི་ལྕི་བ་ཟེར་ཡ་ལ་སོགས་པ་ད་དེ་འདྲ་བྱས་ནས་དེ་ནི་བརྗོད་གཞི་ད་བོད་དེ་སྦྱར་ཚར་དུས་ནི་དེ་གཞུག་གུ་ལ་ད་བོད་རིག་པ་ལ་དེ་ནི་ད་འདི་ཡོད་འདི་མེད་ཟེར་ནས་ཕལ་ཆེར་མེད་པ་འདྲ་བོ་ཅིག་བོད་ཀྱི་རིག་གནས་ཆུང་བ་ད་ཅིག་ང་ཚོ་ག་རེ་ཟེར་གི་རེད། ད་ཅིག་ཆུང་ཤོས་ཀྱི་གྲས་ད་གཡག་གི་ལྕི་བ་ལ་སོགས་པ་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ཅིག་ཞེ་དྲག་སྤྱི་ཚོགས་ནང་ཅིག་དོ་སྣང་མེད་ཀྱོག་གི་རེད། དེ་ཚོ་ནས་བྱས་ནས་ད་ནི་ང་ཚོ་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལ་སོགས་པ་རིག་གནས་བཅུ་དང་དེ་ལ་སོགས་པ་ད་ཐེག་པ་ཆེན་པོ་རྫོགས་པ་ཆེན་པོ་ལ་སོགས་པ་དེ་ལ་སོགས་པ་ད་མདོར་ན་ཅིག་བོད་བརྒྱུད་ནང་བསྟན་དང་དེ་དང་འབྲེལ་བ་ཡོད་པ་ད་རིག་གནས་ཀྱི་ཁྱབ་ཁོངས་དེ་ཧ་ཅང་གི་རྒྱ་ཆེན་པོ་འདྲ་བོ་ཅིག་རེད། དེ་སྔ་ཕྱི་གཉིས་ཀ་ལ་དེ་འདྲ་འདྲ་བོ་ཅིག་ཡོང་གི་འདུག་སོགས་དེ་འདྲ་ཅིག་ཞུ་ཡ་ཡིན། དང་པོ་དེ། ལགས་ལགས་སེ། དེ་ནས་སྤྲུལ་སྐུ་སངས་རྒྱས་བསྟན་འཛིན་ལགས་ད་ལྟ་ཝར་ཇི་ནི་ཡ་གཙུག་ལག་སློབ་ཆེན་ནང་འཚོགས་པའི་ད་གཞོན་སྐྱེས་ཀྱི་རྒྱལ་སྤྱིའི་གཞོན་སྐྱེས་ཀྱི་བོད་རིག་པའི་ཞིབ་འཇུག་ཚོགས་འདུ་དེ་ནང་ལ་ཐེངས་དྲུག་པ་དེ་ནང་ལ་ཡང་སྙན་ཞུ་གནང་བ་རེད། ང་རང་ཚོས་གཟིགས་ཚུལ་ག་རེ་བྱུང་ཡོད་ན། ལྷག་པར་དུ་ད་གཞོན་སྐྱེས་མི་རབས་ཚོའི་མ་འོངས་པ་དེ་མཐུད་རྒྱག་དགོས་ཀྱི་ཡོད་རེད་པ། ཉེ་ཆར་འཚོགས་པའི་ད་ལྟ་རྒྱལ་སྤྱིའི་གཞོན་ནུའི་གི་ད་གཞོན་སྐྱེས་ཀྱི་ཚོགས་འདུ་ཐེངས་དྲུག་པ་དེ་ད་ལྟ་དེ་ཨ་རི་གི་མཐོ་སློབ་ཆེན་མོ་ཝར་ཇི་ནི་ཡ་ལ་འཚོགས་པ་རེད། ཨ་ནི་ད་འདི་ཚོགས་འདུ་དེ་ང་རང་འདྲ་བ་ཡིན་ན་ཐེངས་མ་དང་པོ་ཡིན། འདི་ཚོགས་འདུ་དེ་མཉམ་ཞུགས་བྱས་ཏེ། ང་རང་གི་ལྟ་སྟངས་བྱས་པ་ཡིན་ན་དེ་རིང་ཚོགས་འདུ་དེ་དཔེ་མི་སྲིད་ཀྱི་ཡག་པོ་འདྲ་བོ་བྱུང་སོང་བསམ་གྱི་འདུག་སྤྱིར་བཏང་གི་ཚོགས་འདུ་དེ་ཐོག་མར་1977དེ་བ་ལ་འགོ་བཙུགས་རྒྱུ་རེད་ཤག་དེ་ནས་རིམ་པ་བཞིན་དུ་རྒྱལ་སྤྱིའི་བོད་ཀྱི་གཞོན་ནུ་གི་ཚོགས་པ་དེ་རིམ་པ་བཞིན་དུ་ཡར་བསྒྱུར་བྱས། ཨ་ནི་རྒྱལ་སྤྱིའི་གཞོན་ནུ་བོད་ཀྱི་ཨ་ནི་ཚོགས་པ་ཟེར་དེ་ཨ་ནི་2007ནས་འགོ་བཙུགས་ནས་ད་ལྟ་བར་དུ་ད་ཚོགས་འདུ་ཐེངས་མ་དྲུག་པ་བར་དུ་དེ་འདྲ་འགྲོ་ཤག་དེ་གི་བརྒྱུད་རིམ་ནང་ལོགས་ནས་ཅིག་གི་དངོས་གནས་ཀྱི་ཅིག་ད་ད་ལོ་དམིགས་བསལ་གྱི་ཅིག་བོད་པའི་གི་ཅིག་བོད་རིགས་ཡིན་པ་ཅིག་ད་སློབ་མ་མང་པོ་ཞིག་མཉམ་ཞུགས་བྱེད་ཐུབ་ཡ་དེ་འདྲས་ཀྱི་བྱུང་ཤག་ད་བོད་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་ཕེབས་ཐུབ་ཡོད་མ་རེད། དེ་ཡིན་ན་ཡང་རྒྱ་གར་དང་དེ་ནང་བཞིན་གྱི་ཡུལ་གྲུ་མང་པོ་ཅིག་ནས་བོད་ཀྱི་ཨ་ནི་ཅིག་བོད་རིགས་ཡིན་པ་ཨ་ནི་མང་པོ་ཅིག་མཉམ་ཞུགས་གནང་ཤག་དེ་ནང་བཞིན་གྱི་ཅིག་གཞོན་སྐྱེས་མང་པོ་ཅིག་དེའི་ཐོག་ལ་ཡ་ཅིག་དོ་སྣང་ཆེན་པོ་གནང་གི་འདུག་ཞུ་ཡ་ཡིན། ལགས་སོ། རྒན་ཚེ་རིང་བསམ་གྲུབ་ལགས། ད་བོད་ནང་ལོགས་ནས་ཕེབས་ཐུབ་ཀྱི་མེད་པ་དང་མཁས་པ་མང་པོ་ཞིག་ད་དེ་ལ་ཡ་ཕེབས་ཡ་གི་འདུན་པ་ཡོད་པའི་ནས་ད་དཀའ་ངལ་ཡོད་རེད་ཟེར་ད་གིན་གསུངས་སོང་། འཐབ་ཕྱོགས་གཅིག་གྱུར་ཁང་གིས་སྟངས་འཛིན་བྱེད་ཀྱི་ཡོད་རེད་གསུང་ཡ་འདི་འདེམས་སྒྲུག་བྱེད་སྟངས་ཀྱི་ཐོག་ནས་ཡིན་ན། རྩོམ་གཞི་གི་ཐོག་ནས་ཡིན་ན། ཡང་མི་འགྲོ་གི་ཐོག་ནས་ཡིན་ན། དེ་ཁྱད་པར་འདི་ག་རེ་ཡོད་རེད་ལོ། ལགས་སོ། ད་དེ་ནམ་རྒྱུན་ཡིན་ན་འཐབ་ཕྱོགས་གཅིག་གྱུར་པུའུ་གི་ཚོགས་འདུ་གི་ནང་ཚུད་སོང་ན་དང་པོ་དེ་ཚུད་སོང་བ་ཚང་མ་གི་མིང་ཐོ་བསྡུ་གི་རེད། མཐའ་མ་དེ་ད་ཁོ་ཚོའི་ནང་ནས་2019གི་ལོ་འདྲ་བོ་ཡིན་ན། མཚོ་སྔོན་ཞིང་ཆེན་དང་སི་ཁྲོན་ཞིང་ཆེན། ཡུན་ནན། བོད་ལྗོངས། དེ་གི་ཀན་སུའུ། ང་ཚོའི་བོད་རང་སྐྱོང་ལྗོངས་ལྔ་བོའི་ནང་ནས་མི་ལྔ་ལྔ་མ་གཏོགས་སོང་མི་ཆོག་ཟེར་ཁོ་ཚོ་དེ་ས་མིག་འདྲ་བོ་གཏན་འཁེལ་བྱས་པ་རེད། མི་ལྔ་བོ་དེའང་ཁོ་རང་འདི་འཐབ་ཕྱོགས་གཅིག་གྱུར་པུའུ་ག་འདྲ་ཞིག་འདེམས་དགོས་ཟེར་ན། གཅིག་དེ་ཡིན་གཅིག་མིན་གཅིག་སྔོན་མ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དང་ཐེངས་གཉིས་ནས་གསུམ་ཞུགས་མྱོང་མཁན་ཡིན་པ། གཉིས་དེ་ཆབ་སྲིད་ཀྱི་རྒྱབ་ལྗོངས་ཡང་ཧ་ཅང་གི་ལྟ་གི་རེད། རྒྱབ་ལྗོངས་ལ་ཁ་ནས་ད་རྒྱ་ནག་གི་དེའི་དམར་ཤོག་གི་ཚོགས་པ་གུང་ཁྲན་ཏང་གི་ནང་ཞུགས་ཡོད་ན་ཡག་ཤོས་རེད། གལ་སྲིད་དེ་མེད་ནའང་ཆབ་སྲིད་ཀྱི་ཕྱོགས་ནས་ཅིག་རྒྱབ་ལྗོངས་ཆ་ནས་ཆབ་སྲིད་ཀྱི་ཕྱོགས་དེ་དང་འབྲེལ་བ་མེད་པ་དེ་མོ་ཡིན་པ། གཉིས་ཀྱི་ལ་ཁ་ནས་གལ་སྲིད་ཚོགས་འདུ་སྟེང་ལ་ཞུགས་ཀྱི་ཞུགས་ན་ཡང་རྒྱ་ནག་ག་ལ་གོ་དེ་གཞུང་གི་ཁོ་རང་ཚོ་གི་ཅིག་ལྟ་སྟངས་ལ་ཁ་ནས་རྒྱ་ནག་གི་ད་ནམ་རྒྱུན་ཅིག་ཆབ་སྲིད་ཀྱི་དྲིལ་བསྒྲགས་ནང་དུ་མང་ནང་ཆ་ཤས་ལེན་དགོས་ར། དེའི་ཕྱོགས་ཡང་ཕན་པ་དེ་ལེན་ཐུབ་པ། ད་རྡོག་རྡོག་ལབ་ན་ཁོ་རང་ཚོ་རྒྱ་ནག་གཞུང་གི་ཅིག་ཆབ་སྲིད་ཀྱི་ལྟ་སྟངས་ལ་ག་ནས་ཁེ་ཕན་ལེན་ཐུབ་ཡ་དེ་ཚོ་འདེམས་དགོས་རེད། གཅིག་དེ་རེད། གཉིས་ད་ལོ་ལ་ཁ་ནས་ལོ་དེ་ཚོ་རྒན་པ་ལོ་50་ཡར་བརྒལ་ཚར་བ། ལྷག་པར་དུ་ད་དགེ་རྒན་ཆེན་མོ་གནང་དུས་ལས་འཁྱུར་ངལ་གསོ་ཞུས་ཟིན་པ་དང་། ཡང་ན་ད་ལྟ་གཞུང་འབྲེལ་གྱི་ལས་ཁུངས་ནང་ན་ལས་ཀ་བྱེད་མཁན་ཡོད་ན་ཡང་ལོ་དེ་ཚོ་རྒན་ཤོས་ཡིན་པ། ཕལ་ཆེར་ད་རྒྱ་ནག་གི་ཅིག་ཧ་ར་ཡིད་ཆེས་བྱེད་ཆོག་པ་འདྲ་བོ་དེ་འདྲ་གི་ལོ་རྒན་ཤོས་སྐོར་མང་པོ་བཏང་ཡས་འཇུག་གི་ཡོད་རེད། གཅིག་དེ་རེད། གཉིས་ཁོ་ཚོ་གང་ལ་ག་རེ་ཡོད་ཟེར་ན། ད་གལ་སྲིད་རྒྱ་ནག་གཞུང་གི་འདེམས་ཀ་ཞིག་ཕར་ཚོགས་འདུ་སྟེང་ང་ཞུགས་བཏང་ནའང་རྒྱ་ནག་གི་གཞུང་ནས་ཧ་ར་ལྟ་རྟོག་བྱེད་མཁན་གྱི་ད་རྒྱ་མི་ན་འདྲ་བོད་པ་ན་འདྲ་མི་ཕལ་ཆེར་མི་གཅིག་གི་རྒྱབ་ལོགས་ལ་མི་གཉིས་ནས་གསུམ་གཏོང་གི་ཡོད་ས་རེད། ད་དེ་ཕར་ཚོགས་འདུ་སྟེང་ང་ཞུགས་ན་གཅིག་ནས་ཕར་ཚོགས་འདུ་ལ་ཀ་ཐོན་ན་བཙན་ཤེད་ཀྱི་ནང་གི་ཅིག་ང་ཚོ་ད་ལྷག་པར་དུ་ཅིག་དམིགས་བསལ་གྱི་མི་སྣ་ཡང་ན་ཅིག་ནམ་རྒྱུན་བཙན་ཤེད་ནས་བོད་དོན་གྱི་ལས་འགུལ་སྤེལ་བཞིན་པ་གི་མི་སྣ་དེ་ཚོ་ཅིག་ཐུག་མི་ཆོག་པ། དེ་ཚོ་ཐུག་གི་ཡོད་མེད། ཨ་ནི་དེ་ཚོ་ལྟ་རྟོག་བྱེད་མཁན་གྱི་ད་རྒྱ་མི་ན་འདྲ་བོད་པ་འདྲ་མི་ཁ་ཤས་ཡང་ནམ་རྒྱུན་རྒྱབ་ལོགས་གཏོང་གི་ཡོད་རེད་ཟེར། ད་དཀའ་ངལ་དེའི་ངོས་ནས་ད་ལྟ་ནམ་རྒྱུན་ང་ཚོ་ཅིག་བོད་ནས་མཉམ་ཞུགས་བྱེད་མཁན་གྱི་ཚོགས་མི་མང་པོ་ཞིག་དཀའ་ངལ་རེད། དེ་ནས་ད་འདེམས་སྟངས་ཆ་ནས་ངས་གོང་དུ་ལབ་ཟིན་པ་ཡིན། གཅིག་དེ་མི་སྣ་དེ་གི་རྒྱབ་ལྗོངས་ལྟ་དགོས་རེད། གཉིས་དེ་གི་ཡང་ཅིག་བསམ་བློ་གི་ག་ལབ་དགོས་རེད། འཁྱེར་སོ་གི་ལ་ཁ་ནས་ཅིག་རྒྱ་ནག་གི་གཞུང་ལ་ཅིག་དགའ་ཞེན་ཡོད་རེད་ཡོད་མ་རེད་འདྲ་བོ། ད་དེ་འདྲ་མང་པོ་གནས་སྟངས་མང་པོ་ཞིག་ལྟ་གི་ཡོད་རེད། འོ་དེ་འདྲ་ཞིག་ཡིན་ས་རེད། རྒྱབ་ལྗོངས་ཟེར་དུས་ཙམ་པ་རྒྱབ་ལྗོངས་ག་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ལ་ཡང་སྔོན་འགྲོའི་ཆ་རྐྱེན་དེ་འདྲ་གང་ཡང་ཡོད་རེད་པས། འདི་ནས་ད་ལྟ་ཕྱི་ལོགས་ལ་ཡང་ལས་འགུལ་བ་དང་ཆབ་སྲིད་མི་སྣ་དང་གནད་ཡོད་མི་སྣ་ཐུག་ཆོག་མ་རེད་ཟེར། བཙན་བྱོལ་ནང་གི་བོད་པ་ཚོ་ཐུག་ཆོག་མ་རེད་ཟེར་འདི། འདི་བཀོད་འདོམས་འདྲ་པོ་ཞིག་གནང་དགོས་པ་རེད་པ། ག་རེ་རེད་ལགས། རེད། ད་དུ་ད་གལ་སྲིད་དཔེར་ན་ད་ལོ་2019་འདི་མ་རེད། 2019་ལོ་བྱང་ལྗོངས་ལྔ་བོ་ནས་མི་ལྔ་ལྔ་བདམས་པ་རེད། མི་ལྔ་ལྔ་བོ་དེ་བདམས་ཚར་རྗེས་ལ་ཚོགས་འདུ་མ་ཚོགས་སྔོན་ལ་འཐབ་ཕྱོགས་གཅིག་གྱུར་པུའུ་གི་ཚང་མ་མཉམ་གཅིག་བོས། ཨ་ནི་ད་སྐད་ཆ་འདྲ་བོ་བཤད། བཀོད་འདོམས་འདྲ་བོ་བྱས། ད་ཕར་སོང་ན་བཙན་བྱོལ་གྱི་ནང་གི་ཅིག་དམིགས་བསལ་གྱི་མི་སྣ་དང་ཆབ་སྲིད་ཀྱི་མི་སྣ་དང་བོད་དོན་ལས་འགུལ་སྤེལ་མཁན་གྱི་མི་དེ་ཚོ་བར་སྐད་ཆ་བཤད་མི་ཆོག་པ་དང་ཐུག་འཕྲད་བྱེད་མི་ཆོག་པ། ཡང་ན་ཕར་སོང་ཡང་ཁྱོད་རང་ཚོ་མི་བོད་ཀྱི་ཅིག་ཆབ་སྲིད་ལ་འབྲེལ་བ་ཡོད་དེ་འདྲ་སྐད་ཆ་བཤད་མི་ཆོག་འདྲ་བོ། ད་དེ་འདྲ་མང་པོ་ཞིག་ཁོ་རང་ཚོ་ག་རེ་ཟེར་དགོས། ད་ཕལ་ཆེར་ཟབ་སྦྱོང་མིན་ན་ར་ཡང་འདི་མཐའ་མ་དེ་ཕར་ཚོགས་འདུ་སྟེང་ང་བདམས་ཟིན་པའི་མི་དེ་ཚོ་མཉམ་དུ་བོས་ད་དང་དེ་འདྲའི་སྐད་ཆ་ལབ་གི་ཡོད་རེད་ཟེར། ད་དུ་སྔ་མ་2019་གི་གནས་སྟངས་རེད། དེའི་སྔོན་གྱི་གནས་སྟངས་ག་འདྲ་ནི་ངས་གསལ་བོ་མ་ཤེས། 2019་ལོ་དེ་འདྲ་བྱུང་སོང་། ང་ལགས་རེད། ད་དེ་དུས་ཚེ་བསམ་གྲུབ་ལགས་དེ་དུས་2019་གི་མི་འགྲོ་ནང་ལོགས་ལ་ཡོད་རེད་བ་ལགས། རེད་རེད། ང་ཚོའི་མི་འབོར་ནང་ཡོད་རེད། མཐའ་མ་དེ་བཏང་ཡོད་མ་རེད། ད་ཕལ་ཆེར་བརྒྱ་ཆ་གི་70་བཏང་བ་ཅིག་མ་གཏོགས་ནང་ནས་བརྒྱ་ཆ་གི་30་བཏང་བ་ནང་ནས་དེ་འདྲ་ཞིག་རེད། ལགས་ལགས་སེ། དེ་ནས་རྒན་ར་ཤུ་འཇིགས་མེད་རབ་བརྟན་ལགས། ད་ལྟ་ད་རེས་ཚོགས་འདུ་འདི་དཔེར་ན་ད་པྲག་ནང་ཚོགས་པའི་གི་ཚོགས་ཆེན་འདིའི་ཐོག་ལ་ཡ་མི་700་ཙམ་ཞིག་ཕེབས་ཤག་ཟེར་གྱི་ཡོད་རེད། བོད་པ་ཉུང་ཤས་རེད་ཟེར། ད་བོད་པ་སྤྱིར་བཏང་ཞེ་པོ་མང་པོ་མ་རེད། འདི་ལ་ཕྱི་རྒྱལ་མི་སྣ་མང་པོ་ཞེ་པོ་ཡོད་པ་འདྲ། རྒན་ལགས་ཀྱི་ཉམས་མྱོང་ཐོག་ནས་ཕར་ཅིག་གཟིགས་པ་ཡིན་ན་དེ་གོ་སྒྲིག་གནང་སྟངས་རེད། ད་ཚོགས་འདུ་གི་གྲ་སྒྲིག་གནང་སྟངས་རེད། ཚོགས་འདུ་གི་བརྗོད་གཞི་དང་ད་ཅིག་ས་བཅད་རེད། འདི་ཚོ་ཕར་སྡེ་ཚན་འདྲ་པོ་དབྱེ་སྟངས་འདི་ཚོ་ཐོག་ལ་ཡ་ཅིག་ཐུགས་བློ་ཁེངས་པ་བྱུང་སོང་བས་ལགས། ད་ལོ་ད་སྡེ་ཚན་དབྱེ་སྟངས་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཏོག་ཙམ་ཁྱད་པར་འགྲོ་གི་འདུག་བསམ་གི་འདུག་ད་ག་རེ་རེད་ཟེར་ན། བརྗོད་གཞི་གི་ཆ་ནས་དེ་སྡེ་ཚན་དེ་དབྱེ་ན་ཡག་པོ་འདུག་བསམ་བསམ་འདྲ་བོ། ཡང་སྐབས་སྐབས་སུ་ང་ཚོ་སྐད་རིགས་ཀྱི་ཆ་ནས་བོད་སྐད་རྒྱབ་མཁན་དང་ང་ཚོ་རྩོམ་ཡིག་གི་རྩོམ་ཡིག་ཅིག་ཏོག་ཙམ་ཆགས་མི་འདུག་བསམ་བསམ་འདྲ་བོ། དེ་འདྲའི་ཚོགས་དང་རྒྱལ་སྤྱི་གི་ཅིག་སྡིངས་ཆ་དེ་ཏག་ཏག་ལེན་ཏོག་ཙམ་ཅིག་མ་འགྲིག་པ་རྣམ་པ་འདྲ་བོ། དེ་འདྲའི་ཏོག་ཙམ་ང་ཚོ་དཔེར་ན་ཅིག་ད་ལོ་གསོ་བ་རིག་པ་འདྲ་རེད། ཡང་ཅིག་ད་ག་རེ་ཟེར་དགོས་རེད། ཏོག་དབྱིབས་ད་ལྟ་གཉན་རིམས་19་པ་དེ་ཚོའི་སྐོར་ལ་ཅིག་ནང་ལ་ད་ནི་སྨན་པ་སྒེར་གྱི་ད་ནི་སྨན་བཅོས་བྱེད་སྟངས་ལ་སོགས་པ་ད་དེ་ཚོའི་གི་ཉམས་ཞིབ་ཡིག་ཆ་དང་དེ་དང་འབྲེལ་བའི་གི་ད་ནི་བགྲོ་གླེང་མང་པོ་ཅིག་ཁུལ་ཡ་དེ་ཚོ་མང་ཆེ་དབྱིན་ཇི་འདྲ་དང་ད་སྐད་རིགས་གཞན་པ་དེ་ཚོ་ཡང་ལོགས་ཀ་འདྲ་བོ་ཅིག་ཀྱང་ཡང་ང་ཚོ་གཞན་པ་ཡང་བོད་སྐད་མང་པོ་ཅིག་ལ་ཡང་ཕྱོགས་གཅིག་ལ་བཞག་ཡ་འདྲ་བོ་དེ་འདྲ་འདྲ་བོ་ཏོག་ཙམ་ཅིག་བྱས་ན་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཏག་ཏག་འདྲ་བོ་ཅིག་འགྲོ་མེད་པ་བཟོ་འདྲ་བོ་ཅིག་དང་ལྷག་པར་དུ་ད་རྒྱལ་སྤྱིའི་སྡིངས་ཆ་དེ་ཏག་ཏག་ཅིག་ལེན་ཐུབ་མེད་པ་བཟོ་འདྲ། འོ་དེ་འདྲ་ཏོག་ཙམ་ཚོར་སྣང་བྱུང་སོང་། ད་གཞན་པ་ད་ནི་སྤྱི་ཡོངས་ཚང་མ་དེ་དེ་འདྲ་རེད་མི་འདུག་ཡང་རིག་གནས་ཁ་ཤས་ནི་མཉམ་བསྲེས་འདྲ་བོ་དེ་འདྲ་འདུག་དེ་འདྲ་བྱས་ཡང་ས་ང་ཚོ་ད་སྡེ་ཚན་མང་པོ་ཞེ་པོ་རེད་བ། དེ་མི་མང་པོ་ཞེ་པོ་གཏམ་བཤད་མང་པོ་ཞེ་པོ་ཅིག་ཡོད་དུས་སྡེ་ཚན་མང་པོ་ཞེ་པོ་ཅིག་བྱས་འདུག་སྡེ་ཚན་ཁ་ཤས་ནང་ལ་འོ་དེ་འདྲ་འདྲ་བོ་ཅིག་བོད་པ་རྐྱང་མཉམ་དུ་བསྡད་བསྡད་ཡ་འདྲ་བོ་དེ་འདྲ་ཏོག་ཙམ་ཚོར་སོང་། འོ་ད་དེ་ཏོག་ཙམ་ཁྱད་པར་འདྲ་བོ་འདུག་ཟེར་བ་དེ་འདྲ་ཤོད་ཡ་ཡིན། མ་འོངས་པ་འདིའི་ཐོག་ལ་ཡར་རྒྱས་ག་འདྲ་སེ་གཏང་དགོས་རེད། ད་མ་འོངས་པ་ང་ཚོ་དེ་ཐབས་ལམ་འདྲ་བོ་དེ་བརྗོད་གཞི་རང་གི་སྒང་ནས་ད་ཕྱོགས་གཅིག་ལ་བཞག་དགོས་ས་རེད་བསམ་བསམ་འདྲ་བོ། དཔེར་ན་གསོ་བ་རིག་པ་སྒང་ནས་བཤད་མཁན་ཡིན་ན་ད་དེ་ཡིན། སྒང་ལ་མང་པོ་འཁེལ་བསྡད་ཡོད་རེད། ཨ་ནི་འཇར་མ་ནི་ལ་སོགས་པ་ཧྥ་རན་སི་སྐད་ལ་སོགས་པ་ད་ནི་བོད་ཡིག་སྒང་ལ་སོགས་པ་ད་དེ་འདྲ་ང་ཚོ་ནམ་རྒྱུན་གྱི་རྒྱལ་སྤྱི་མཉམ་དུ་བཞག་ཡིན་ན་དེ་སྐད་ཚང་མ་མཉམ་དུ་བརྒྱབ་ཡང་ང་ཚོ་ཀྱི་དཔེར་ན་ནང་ཆོས་ཀྱི་སྐོར་ལ་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་གསང་སྔགས་ཀྱི་སྐོར་དུ་བཤད་མཁན་ཞེ་པོ་ཅིག་འདུག་སོང་ཙང་དེ་ཚོ་ཡང་ཁ་ཤས་ཀྱིས་བརྗོད་བྱ་སྒང་ནས་མ་བལྟས་པ་ཅིག་དབྱིན་ཇི་སྐད་རིགས་སྒང་ཚང་མ་ལོགས་ཁ་གཅིག་ལ་བཞག་ཡང་ཅིག་བོད་སྐད་སྒང་ནས་ད་ལྟ་ནང་ཆོས་སྐོར་ལ་བཤད་མཁན་དེ་ཚོ་ཡང་ལོགས་ཁ་གཅིག་འདྲ་བོ་ཏོག་ཙམ་འོ་དེ་འདྲ་འདྲ་བོ་ཚོར་སྣང་ཏོག་ཙམ་སླེབས་སོང་། དེ་ཏོག་ཙམ་ཅིག་ང་ཚོ་མཉམ་འབྲེལ་འདྲ་བོ་བྱས་ཕར་མཉམ་དུ་འདྲ་བོ་བྱས་ཚོགས་ཁང་བཙུགས་ཡིན་ན་ཡང་གཅིག་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་ཅིག་བརྗོད་གཞི་རང་གི་སྒོ་ནས་ཁྱད་པར་དེ་ཕྱེ་བ་ཡིན་ན་ཨ་ནི་ཅིག་ཕན་ཚུན་གཉིས་ཀ་ལ་དེ་ནི་བློ་སྐྱེད་མང་པོ་ལེན་ཡ་ཡོད་པ་དང་དེ་ནི་བགྲོ་གླེང་དེ་ཧ་ཅང་འཁྲུག་པོ་འདྲ་བོ་ཆགས་ལས་དེ་འདྲ་གི་ཁྱད་པར་འགྲོ་གི་འདུག་སོགས་དེ་འདྲ་ཅིག་རེད་ཤག་ལགས་སོ། སྤྲུལ་སྐུ་སངས་རྒྱས་བསྟན་འཛིན་ལགས། ད་རེས་ད་རྣམ་པ་ཚོས་ཝར་ཇི་ནི་ཡ་གི་ཚོགས་འདུ་འདི་ནང་ལོགས་ལ་དཔེར་ན་བོད་ནང་ལོགས་ནས་ཕེབས་ཐུབ་ཀྱི་མེད་པ་དེ་ཕྱོགས་གཅིག་ནས་བལྟས་ན་འདི་སྐྱོན་ཆ་ཞིག་ལ་གསུངས་པ་རེད། ད་ཡང་འདི་ལྡོག་ཕྱོགས་ཀྱི་ཐོག་ནས་ཡང་དེ་བོད་ནང་ལོགས་ནས་མི་སྣ་མང་པོ་ཞིག་མེད་པ་ཡིན་དུས་ཙམ་པ་ད་བཙན་བྱོལ་ནང་ལོགས་ནས་བོད་པ་ཡོང་ས་ཚང་མ་བཙན་བྱོལ་དང་ཧི་མ་ལ་ཡ་ཆགས་འགྲོ་གི་རེད། འདི་གི་ཡང་འགལ་འགྲོ་བ་དེ་འདྲ་གལ་སྲིད་ཡོད་ན་ལགས། ད་འདི་ག་རེ་ཞུ་དགོས་རེད། ད་ཅིག་ད་ལྟ་འདི་བོད་ནང་ལོགས་ནས་མང་པོ་ཅིག་ཕེབས་མ་ཐུབ་ཡོང་དུས་འདི་ཅིག་བཙན་བྱོལ་གྱི་ནང་ལོགས་ལ་ད་ད་ལྟ་ཁྱེད་གསུངས་པ་ནང་བཞིན་བཙན་བྱོལ་ནང་ལོགས་ལ་ད་ཧི་མ་ལ་ཡའི་རི་རྒྱུད་གཙོས་པའི་བཙན་བྱོལ་ནང་ལོགས་གཞིས་ཆགས་ཁག་རེད། ཅིག་དགོན་སྡེ་ཁག་རེད། ག་བ་ཡིན་ན་ད་ཅིག་མི་མང་བ་ཅིག་ཕེབས་ཡག་གི་གོ་སྐབས་མང་བ་ཅིག་བྱུང་ཡོད་པ་འདི་ཕལ་ཆེར་ཏན་ཏན་ཡིན་ས་རེད། དེ་ཡིན་དུས་དེ་གི་ཐོག་ནས་ཅིག་གོ་སྐབས་མང་བ་ཅིག་རག་ཡོད་རེད་བ། ད་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ལགས། གོ་སྐབས་ག་འདྲའི་ཐོག་ནས་གོ་སྐབས་ཟེར་དུས་ཙམ་པ་བརྗོད་གཞི་ཐོག་ནས་གསུང་གི་ཡོད་ན་ཡང་ཅིག་སྡིངས་ཆ་ཐོག་ནས་གསུང་གི་ཡོད་ན་ཡང་མི་ཆ་ཐོག་ནས་གསུང་གི་ཡོད་ན། གཙོ་བོ་ད་ཅིག་སྡིངས་ཆ་གི་ཐོག་ནས་ཅིག་ནམ་རྒྱུན་མང་ཆེ་ད་ང་རང་གོ་ཐོས་བྱས་པ་ཡིན་ན་དེ་སྔོན་གྱི་ཚོགས་འདུ་ཁག་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་མཁན་གྱི་ཨ་ནི་མཁས་དབང་རེད། དེ་ནང་བཞིན་དེ་ཚོ་མང་ཆེ་བ་ཅིག་བོད་ནང་ལོགས་ནས་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་ས་རེད། ཡིན་ན་ད་ད་ལོ་ལོ་འདི་ལ་དམིགས་བསལ་གྱི་ཅིག་རྒྱ་གར་ནང་ལོགས་ནས་མང་ཕེབས་ཐུབ་ཡ་དེ་འདྲ་བྱུང་ཤག་འདི་གཙོ་བོ་ད་སྡིངས་ཆ་དེ་གོ་སྐབས་མང་བ་ཅིག་རག་ཡོད་རེད་བ། འོ་དེ་གཅིག་དེ་རེད་ཤག་ཡིན་ན་ད་ལྟ་རྒྱ་གར་ནང་ལོགས་ནས་ཡང་ཁ་ཤས་ཅིག་ཡང་ཡིག་ཆ་དེ་འདྲའི་དཀའ་ངལ་ཐོག་ནས་ཡང་ཕེབས་མ་ཐུབ་པ་དེ་འདྲ་བྱུང་ཤག་དེ་འདྲ་རེད་འདུག་ལགས། ད་བརྗོད་གཞི་ཐོག་ནས་ད་ལྟ་དཔེར་ན་ད་གཞོན་སྐྱེས་རྣམ་པ་ཚོས་ཀྱི་དཔེར་ན་ད་རེས་གཞོན་ནུའི་གི་རྒྱལ་སྤྱིའི་ད་ཚོགས་འདུ་ཞིག་ཆགས་ཀྱི་ཡོད་རེད། བརྗོད་གཞི་ད་རེས་ཀྱི་བརྗོད་གཞི་དེ་དཔེར་ན་སྤྲུལ་སྐུ་སངས་རྒྱས་བསྟན་འཛིན་ལགས་ཁྱེད་རང་གིས་གཟིགས་པ་གཞིར་བཟུང་བྱས་པ་ཡིན་ན་མ་འོངས་པ་བརྗོད་གཞི་ཁ་སྐོང་དགོས་ཡ་འདི་འདྲས་ཞིག་འདུག་བསམ་བསམ་འདུག་ད་ཡང་ཚོགས་འདུ་ཐོག་ལ་ཡ་ཡར་རྒྱས་བཏང་ཡ་ཐོག་ལ་ཡ་འདི་འདྲས་ཞིག་འདུག་བསམ་ཡ་འདི་འདྲ་ལེགས་སྤེལ་ཉེས་འགོག་གི་དགོངས་འཆར་འདི་ག་རེ་ཡོད་ན། སྤྱི་བཏང་གི་ད་ལོ་ཁོ་ཚོགས་འདུ་དེ་བརྗོད་གཞི་འདྲ་བོ་མ་སོང་ན་ཁོ་རང་ཚོའི་གི་བརྗོད་གཞི་ཁག་མི་འདྲ་བ་འདྲ་བོ་ཞིག་མ་སོང་ན་10་གི་ཐོག་ནས་མ་གཏན་འབེབས་བྱས་བཞག་འདུག་ད་དེའི་ནང་ལོགས་ལ་རྩོམ་ཡིག་གི་སྐོར་རེད། ལོ་རྒྱུས་ཀྱི་སྐོར་རེད། དེ་ནང་བཞིན་གྱི་དེང་དུས་བོད་ཀྱི་འཕེལ་རིམ་ད་ཅིག་གི་ཆབ་སྲིད་དང་ད་ག་རེ་ཡིན་དེ་ཚོའི་སྐོར་རེད། དེ་ནང་བཞིན་གྱི་ནང་ཆོས་ཀྱི་ཐོག་ནས་དམིགས་བསལ་གྱི་ད་སྤྱི་བཏང་གི་ནང་ཆོས་ཀྱི་ཐུན་མོང་གི་ལྟ་གྲུབ་རེད། དམིགས་བསལ་གྱི་ཐུན་མིན་རྫོགས་ཆེན་གྱི་སྐོར་ལ་ད་དེ་གི་ཤུགས་རྐྱེན་དང་དེ་ཚོ་གི་ལོ་རྒྱུས། དེ་ནང་བཞིན་གྱི་ད་གང་ལྟར་བརྗོད་གཞི་ཕུན་སུམ་ཚོགས་པ། དེ་ནང་བཞིན་སྨན་དང་རྩིས་དང་ད་ཅིག་ང་རང་ཚོ་བོད་ཀྱི་ནམ་རྒྱུན་བཤད་ཡ་གི་ཅིག་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཆ་ཚང་འདྲ་བོ་ཅིག་དེ་ནང་ལ་ཡོད་བསྡད་པ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་བྱེད་དུས་བརྗོད་གཞི་ཅིག་ག་ལ་གང་འཚམ་ཡག་པོ་ཅིག་གཏན་འབེབས་བྱས་ཤག་བསམ་གྱི་འདུག་ད་ཡིན་ན་དེའི་ནང་ལོགས་ནས་ཅིག་ཡར་རྒྱས་གཏང་དགོས་ཡ་ཆ་ཅིག་ང་རང་ག་རེ་ཚོར་སོང་ལབ་པ་ཡིན་ན། ད་ལྟ་ང་རང་ཚོ་སྤྱི་བཏང་གི་ང་རང་ཚོ་གི་ག་རེ་ཞུ་དགོས་རེད། ཅིག་སྲོལ་རྒྱུན་གྱི་ཐོག་ནས་ང་རང་ཚོ་དགོན་སྡེ་ཁག་ཡིན་ན་རེད། སྤྱི་བཏང་གི་ང་རང་ཚོ་གི་བགྲོ་གླེང་བྱེད་སྟངས་ཀྱི་རྣམ་པ་སྦྱོར་བ། དེ་གི་ཐོག་ནས་ང་ཚོ་ད་ལྟ་རྒྱལ་སྤྱི་གི་ད་ལྟ་གཞོན་ནུ་གི་དེ་འདྲའི་ཚོགས་འདུ་དེ་ཡང་ཁོང་ཚོ་ནུབ་ཕྱོགས་པ་གི་ཁོ་རང་ཚོ་གི་བགྲོ་གླེང་ད་ང་ཚོ་ཕ་གཏམ་བཤད་བྱེད་སྟངས་དེ་ཚོ་ཁོང་ཚོ་ཏོག་ཙམ་ཅིག་དཔེ་སྒྲོམ་གཞི་འདྲ་བོ་མ་སོང་ན་དཔེ་ཁག་ཁག་རེད་འདུག་བ། དེ་ཡིན་དུས་ང་ཚོ་གི་ཅིག་གཏམ་བཤད་བྱེད་མཁན་ཁ་ཤས་ཀྱིས་ཡང་ཅིག་གྲ་སྒྲིག་བྱེད་དུས་དཔེ་མང་པོ་ཅིག་བྱས། ཨ་ནི་དུས་ཚོད་ཐུང་ཐུང་ཅིག་སྐར་མ་20་ནང་ལོགས་ཚར་དགོས་དུས་ཨ་ནི་གང་ཡིན་པ་དེ་ཕར་བཤད་མ་ཐུབ་ཡ་དང་དེ་འདྲའི་འདྲ་བོ་ཅིག་ཐོག་ནས་དེ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་འདི་ཚོ་གི་ཐོག་ནས་ཅིག་གྲ་སྒྲིག་འདྲ་བོ་ཅིག་ཐོག་ནས་ཅིག་གི་སྤྱི་བཏང་གི་སྲོལ་རྒྱུན་གྱི་བགྲོ་གླེང་བྱེད་སྟངས་ཀྱི་ནམ་རྒྱུན་ང་ཚོ་དེ་ལས་ལྷག་ཏོག་ཙམ་ཅིག་མ་འདྲ་བ་ཅིག་ཁོ་རང་ཚོ་གི་ཅིག་བགྲོ་གླེང་བྱེད་སྟངས་སྐར་མ་20་ནང་ཚར་ཡ་ཅིག་བཟོ་ཡ་གི་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་བསམ་སོང་། དེ་སུས་བྱེད་དགོས་རེད་ལགས། སྐར་མ་20་ནང་ཚར་བགྲོ་གླེང་སྙན་ཞུ་བྱེད་མཁན་མི་དེ་གིས་དང་པོ་རྩོམ་ཤོག་ཡར་ཕུལ་གྱི་རེད་བ། རྩོམ་ཤོག་ཕུལ་ཚར་བའི་རྗེས་ལ་ད་བགྲོ་གླེང་གི་ཅིག་གི་རྒྱབ་ལོགས་ལ་ད་ཅིག་པར་དེ་ཚོ་དང་ག་རེ་བསྟན་ཡོད་ན་དེ་ཚོ་ཚང་མ་བཟོ་ནས་དེ་ཚོ་ཅིག་གྲ་སྒྲིག་དེ་ཅིག་སྐར་མ་20་ནང་ལོགས་ལ་ཚར་ཡ་ཡོད་རྒྱུ་ཅིག་ཁོ་ཅིག་ཁོ་རང་ཚོ་ནུབ་ཕྱོགས་པ་དེ་ཚོ་དམིགས་བསལ་གྱི་ཁོ་རང་ཚོ་གི་དེ་ཚོ་ལ་དཔེ་གྲ་སྒྲིག་ཡག་པོ་འདུག་ཁོ་རང་ཚོ། དེ་ལ་ལྟ་བ་ཡིན་ན་ང་རང་ཚོ་ཡང་བོད་རིགས་བོད་པ་དེ་ཚོ་ཚང་མ་མ་རེད། ཡིན་ན་ཁ་ཤས་ཅིག་ཡང་དེ་ཚོའི་ཐོག་ལ་ཏོག་ཙམ་ཡར་རྒྱས་རྣམ་པ་འདྲ་བོ་ཅིག་ཏོག་ཙམ་བཏང་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཚོར་སྣང་བྱུང་སོང་། སྤྱིར་བཏང་གི་ཡག་པོ་ཞེ་དྲག་འདུག་འོ་དེ་འདྲ་རེད་ཤག་ལགས། ལགས་ལགས་སེ། རྒན་ཚེ་རིང་བསམ་གྲུབ་ལགས། ད་བོད་རིག་པའི་གི་ཞིབ་འཇུག་པའི་གི་ཚོགས་འདུ་ཟེར་དུས་ཙམ་པ་ད་དེ་ནང་གཙོ་བོ་ཉམས་ཞིབ་ཀྱི་གྲུབ་དོན་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་སྤུངས་ས་འདྲ་བོ་ཅིག་ད་མི་མང་པོ་ཅིག་གི་གྲུབ་དོན་ཐོག་ལས་རེད། ད་མཁས་པ་ཚོས་གི་བསམ་ཚུལ་རེད། དཔྱད་པ་བྱས་པ་དེ་གས་དེ་སྤུངས་ས་ཞིག་ཆགས་ཀྱི་ཡོད་དུས། རྒན་ལགས་ཀྱིས་འདི་སྤུས་ཚད་ཐོག་ལ་ཡང་གཟིགས་ཚུལ་ག་རེ་བྱུང་ཡོད་ན་ལགས། ད་ད་ལོ་གོང་ནས་ལབ་པ་ནང་བཞིན་དེ་བོད་ནས་མཁས་པ་དེ་ཚོ་སླེབས་ཐུབ་ཡོད་མ་རེད། ནི་བཙན་བྱོལ་གྱི་ནང་ལ་ང་ཚོ་ཤེས་ཡོན་པ་དང་དེ་ནས་དགེ་རྒན་དང་སློབ་མ་མང་པོ་ཞིག་མཉམ་ཞུགས་བྱེད་གོ་སྐབས་བྱུང་ཡོད་རེད། སྤྱིར་བཏང་གི་ད་ཧ་ཅང་དགའ་འོས་པ་རེད། ག་རེ་ཟེར་ན་བཙན་བྱོལ་གི་ནང་ནས་ང་ཚོ་བོད་པ་མང་པོ་ཞིག་ན་མ་འོངས་པ་ན་རྒྱལ་སྤྱིའི་བོད་རིག་གི་ཚོགས་འདུ་འདི་རྒྱ་ནག་གི་ཅིག་ཤུགས་རྐྱེན་ཐེབས་མ་ཐུབ་པ་དང་དེ་ནས་སྟངས་འཛིན་བྱེད་མ་ཐུབ་པ་གི་དེའི་གནས་སྟངས་དེ་ཡག་རུ་འགྲོ་གི་ཡོད་ར། རེད་ད། ཡིན་ནའང་ད་ལོ་འདིའི་ཚོགས་ཞུགས་བྱས་ནོ་ནང་ནས་དཔྱད་རྩོམ་ཁ་ཤས་ངོ་ནས་དེ་སྤུས་དག་ཡག་ཐག་ཆོད་རེད་ཤག་ཡང་ཁ་ཤས་ང་རང་གི་བསམ་ཚུལ་ཡིན་ན་སྤུས་ཀ་གི་ཆ་ནས་ཅིག་སྒྲོག་སྦྱང་བྱས་པ་ཡིན་ན་རེད། ནང་དོན་གི་གནད་བསྡུས་བྲིས་ཡོང་ནོ་ཡིན་ན་རེད། ང་རང་གི་བསམ་ཚུལ་ཡིན་ན་ཁ་ཤས་ཟིག་ཅིག་སྤུས་ཀ་གི་ཆ་ནས་ཧ་ཅང་གི་ཚད་གཞི་དང་མཐུན་པ་དེ་འདྲ་ཞིག་བྱུང་མི་འདུག་བསམ་སོང་། ད་མ་འོངས་པ་ན་ང་རང་ཚོ་བཙན་བྱོལ་གྱི་ནང་ནས་ད་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། དེ་མ་ཡིན་པའི་གཞུང་འབྲེལ་གྱི་ལས་བྱེད་ཡིན་ན་འདྲ། སུ་དང་སུ་ཞིག་ན་ར་སོ་སོའི་ངོས་ནས་དཔྱད་རྩོམ་གྱི་སྤུས་ཀ་དེ་གང་ཐུབ་ཐུབ་ཀྱིས་ཡག་རུ་བཏང་ནས། ཉུང་མཐའ་ཡིན་ནའང་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་གི་ཚད་གཞི་དང་མཐུན་པ་ཞིག་བྱུང་ན་ཡག་པོ་རེད་བསམ་གི། ད་དེ་མ་གཏོགས་ཡང་སྤྱིར་བཏང་གི་ཅིག་ཁྱོད་རང་མཁས་པ་རེད་མ་རེད་ཟེར་བ་དང་ཤེས་ཡོན་པ་ཚད་ལྡན་རེད་མ་རེད་ཟེར་བ་དེ་གནས་ཚུལ་ལོགས་ཀ་རེད་བ། འོ་ད་ལོ་ཡང་ཅིག་དེ་འདྲ་ཞིག་བྱུང་སོང་། ང་རང་གི་བསམ་ཚུལ་འདྲ་བོ། ད་འདི་ཡར་རྒྱས་བཏང་ཡག་ལ་ཡ་ཡར་རྒྱས་ག་ནས་བཏང་དགོས་རེད། རྩོམ་ཤོག་ཅིག་དང་སྤུས་ཚད། རྩོམ་གྱི་སྤུས་ཚད་ཅིག་ཡིན་པ་ཡིན་ན་ཡར་རྒྱས་བཏང་དགོས་རེད་གསུངས་དུས་ཙམ་པ། ད་འདི་ཡར་རྒྱས་བཏང་ཡག་ལ་ཡ་བརྗོད་གཞི་ཡོང་དགོས་རེད། འདི་ལ་ཞིབ་འཇུག་བྱེད་སྟངས་ཡོང་དགོས་རེད། ཡང་འདི་ཁུངས་ལུང་དྲངས་སྟངས་ཡོང་དགོས་རེད། འདི་གའི་ཚང་མ་ལོ་རྒན་ལགས་ག་རེ་གཟིགས་ཡོད་ན། རེད་རེད། ད་ལྟའི་གཙོ་བོ་འདི་ཚོགས་ཞུགས་བྱེད་མཁན་སོ་སོ་གི་དཔྱད་རྩོམ་གྱི་བརྗོད་གཞི་གདམ་ག་བྱས་ནོ་ཡང་ཐད་ཀར་འབྲེལ་བ་ཡོད་རེད། བརྗོད་གཞི་གསར་བ་གདམ་ག་བྱས་ན་དེ་དང་འབྲེལ་ཡང་འབྲེལ་ཡོད་ཀྱི་ཡིག་ཆ་ཡིན་ན་འདྲ་རྒྱུ་ཆ་མང་པོ་ཞིག་ལྟ་དགོས་ཡོད་རེད་བ། དེ་རྒྱུ་ཆ་མང་པོ་ཞིག་བལྟས་ན་དཔྱད་རྩོམ་གྱི་ནང་དུ་ཡང་དེ་བས་ཀྱང་ཕུན་སུམ་ཚོགས་པ་ཡོང་གི་རེད། ཁ་ཤས་ཀྱིས་བརྗོད་གཞི་གསར་བ་བདམས་ཡོད་རེད། ཡང་ཡིན་ནའང་དེ་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་ལྟ་ཐུབ་མི་འདུག་ཕར་སོང་ནས་དཔྱད་རྩོམ་སྒྲོག་སྦྱང་བྱས་ཚར་བའི་རྗེས་ལ་ཡང་དྲི་བ་མང་པོ་བཏང་འོང་ན་ཡང་དེ་དང་འབྲེལ་བའི་ཅིག་ཡིག་ཆ་ཁ་ཤས་དྲི་བ་ཁ་ཤས་ལན་རྒྱག་ཐུབ་ཀྱི་མི་འདུག་ལན་གསལ་བོ་རྒྱག་ཐུབ་ཀྱི་མི་འདུག་ད་ལྟའི་འདི་ད་ལྟ་ཅང་ཆ་རྒྱུས་ལོན་མ་སོང་། རྗེས་ལ་ལྟ་གི་ཡིན་འདྲ་བོ་དང་། ཡང་ན་དེའི་སྐོར་གྱི་འབྲེལ་ཡིག་ཆ་ད་ལྟ་ཅང་རག་མ་སོང་འདྲ་བོ་དེ་འདྲ་མང་པོ་ལབ་གི་རེད། ད་ལྟ་སྤྱིར་བཏང་ད་དངོས་གནས་དྲང་གནས་ཁྱོད་རང་གི་དཔྱད་རྩོམ་གྱི་བརྗོད་གཞི་གདམ་ཀ་དཔྱད་རྩོམ་གྱི་བརྗོད་གཞི་ཡག་པ་ཞིག་བདམས། དེ་ནས་དེ་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་བལྟས་ཡོད་ན། ད་ཕར་སོང་ནས་དཔྱད་རྩོམ་སྒྲོག་སྦྱང་བྱས་ཚར་བའི་རྗེས་ལ་གལ་སྲིད་དྲི་བ་ག་རེ་བཏང་ནའང་ད་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱི་དེ་ཡིན་ཅིག་ལན་བརྒྱ་ཆ་100་འཁེལ་དགོས་རེད་ཟེར་ན་ཁག་པོ་རེད། ཡིན་ནའང་གང་ཐུབ་ཐུབ་ཀྱི་ལན་ཞིག་འཁེལ་དགོས་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་རྒན་འཇིགས་མེད་ལགས་ད་ལྟ་ད་བརྗོད་གཞིའི་ཐོག་ལ་མ་འོངས་པ་ཡང་ད་བོད་རིག་པའི་ཞིབ་འཇུག་ཚོགས་འདུ་རྗེས་མ་དེ་ཚོགས་གནང་གི་རེད། སྐབས་དེ་དུས་ད་ད་རེས་ཀྱི་ཉམས་མྱོང་ནས་གཞིགས་པའི་ཐོག་ནས་ཡང་བརྗོད་གཞིའི་ཐོག་ལ་ཁ་སྐོང་དགོས་ཡ་འདྲ་པོ་དེ་འདྲ་ག་རེ་ཡོད་ན། ད་ཡང་མི་ཆའི་ཐོག་ནས་ཡང་ཕེབས་སྟངས་ཀྱི་ཐོག་ནས་རེད། དེ་འདྲའི་ཐོག་ནས་ཁ་སྐོང་དགོས་ཡ་འདྲ་པོ་དེ་ག་རེ་གཟིགས་ཀྱི་ཡོད་ན། ལགས་སོ་ལགས། ད་བརྗོད་གཞི་གི་སྒང་ནས་ད་ང་རང་གི་བསམ་ཚུལ་བྱས་ན་ད་བརྗོད་གཞི་འདི་ཁྱབ་ཁོངས་ད་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད་ཀྱི། ད་ང་ཚོས་ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། ད་བོད་ཀྱི་ལུགས་སྲོལ་འདྲ་བོ་དེ་འདྲ་བྱས་ཡིན་ན་ཅིག་ཞིབ་འཇུག་བྱེད་ཡག་གི་ཅིག་གོམས་གཤིས་འདྲ་བོ་ཞེ་དྲག་མེད་རེད་བ། མང་ཆེ་ཡ་ལ་ཅིག་ཞིབ་འཇུག་ཅིག་བྱེད་ཡ་ཡོད་སྣང་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བསམ་གི་མི་འདུག་སོང་ཙང་ཞིབ་འཇུག་ཟེར་ཡ་དེ་ད་བྱེད་ཡ་མེད་ས་ཅིག་དགོས་མེད་ཀྱོག་འདྲ་བོ་ཅིག་ཁོང་ཚོས་ལབ་ཡོང་གི་འདུག་ཁོང་ཚོས་དེ་འདྲ་ཅིག་ཕྱི་རྒྱལ་གི་ད་ལྟ་སྟངས་ནི་དེ་འདྲ་འདྲ་བོ་གཡག་གི་སྐྱེས་པ་ལ་སོགས་པ་དེ་འདྲ་ལ་ང་ཚོས་ནམ་རྒྱུན་ཞིབ་འཇུག་ཞེ་དྲག་བྱེད་ཡ་ཡོད་རེད་བསམ་གི་ཡོད་མ་རེད། སོང་ཙང་ཨ་ནི་ཅིག་དུས་ཚོད་སྒང་ལ་ཧ་ཅང་གི་ཞིབ་ཚགས་པོ་དེ་འདྲ་ཞིབ་འཇུག་བྱེད་ཡ་ཡོད་པ་དང་དུས་ཚོད་ཡང་ཅིག་གསལ་པོ་བཟོ་ཡ་ཡོད་རྒྱུ་འོ་དེ་འདྲ་ཅིག་ཆགས་འདུག་སོང་ཙང་ང་ཚོས་གི་ཅིག་བརྗོད་གཞི་རྒྱ་ཆེན་པོ་ཞེ་དྲག་གི་དགོས་གི་མི་འདུག་བརྗོད་གཞི་ཆུང་ཆུང་ཅིག་སྒང་ལ། དེ་ནས་ཀྱི་རིག་པ་དང་གནས་ལུགས་དང་ལྷག་པར་དུ་ཀྱི་དེང་རབས་ཚན་རིག་གི་དེ་ནས་བྱེད་སྟངས་ལ་སོགས་པ་ད་དེ་ཚོའི་གི་གཞི་བཞག་བྱས་ནས་དེ་ནས་བརྗོད་གཞི་ཆུང་ཆུང་གི་སྒང་ལ་དེ་ནས་རིག་པ་མང་པོ་སྤུངས་ཐུབ་དགོས་ཡ་དང་། དེ་ནས་བརྗོད་གཞི་ཆུང་ཆུང་གི་སྒང་ལ་དེ་ནས་ང་རང་ལ་སྤྲད་པའི་གི་སྐར་མ་15་དང་20་བར་དུ་དེ་འདྲ་ཅིག་རེད། དེ་ནང་ལ་ཚར་ཡ་ཡོད་རྒྱུ་ཅིག་འོ་དེ་འདྲ་ཅིག་བྱེད་དགོས་ཡ། དེ་ནས་ལྷག་པར་དུ་ད་ག་རེ་རེད་ཟེར་ན་ཅིག་མི་ག་ཚད་མང་རུ་འགྲོ་ཤེས་ན་ཨ་ནི་བརྗོད་གཞི་དེ་ཚོ་རྒྱ་ཆེ་རུ་དང་ཡང་ཅིག་རྩོམ་ཡིག་གི་སྤུས་ཀ་ཡག་ལོས་གི་དེ་ཏན་ཏན་ཁྱད་པར་འགྲོ་ཟེར། ད་མི་ཉུང་ཉུང་འདྲ་བོ་བྱས་ཡིན་ན་ཡང་ཅིག་ཞེ་པོ་མང་པོ་ནང་ནས་བདམས་བསྡད་ཡ་ཅིག་ཡོད་ར། ཡང་མང་ཙམ་དགོས་ཡིན་ན་ཡང་དེ་འདྲའི་བྱེད་ཡིན་འདུག་ཏོག་ཙམ་སྤྱི་ཚོགས་ནང་ལ་ད་ག་རེ་ཟེར་དགོས་རེད། ཅིག་རྩོམ་ཡིག་གི་རིན་ཐང་དེ་ཡང་ཅིག་ད་ལོ་རེ་ལོ་རེ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་དགོས་ས་རེད་དེ། མ་འོངས་པ་ད་ང་ཚོ་ཅིག་རྒྱལ་སྤྱི་སྒང་ལ་ཅིག་འགྲོ་འོང་དེ་ཅིག་བོད་པ་དེ་ཚོས་དངོས་གནས་ཀྱི་ཅིག་ཚང་མས་ཀྱི་དོ་སྣང་བྱེད་དགོས་ཡ་དང་དེ་འདྲ་ཅིག་ལ་ཅིག་ཕར་ཁྲིད་སོད་ཚར་དང་ཕར་སླེབས་ཚར་ཙམ་མ་ཡིན་པ་ཨ་ནི་ཞིབ་འཇུག་ཚད་ལྡན་དང་དེ་ནས་དེ་སྔོན་དང་པོ་ནས་སུ་ལ་སྐད་ཆ་དྲི་དགོས་ས་ཡོད་ན་རེད། བསླབ་སྟོན་ཞུ་དགོས་ས་དེ་འདྲ་ཞུས་ནས་ཞིབ་འཇུག་དེ་ཡག་པོ་འདྲ་བོ་ཅིག་དང་གྲུབ། ལགས་ལགས་སོ། ད་འདི་ནས་ད་སྤྲུལ་སྐུ་སངས་རྒྱས་བསྟན་འཛིན་ལགས་ད་ལྟ་མཁས་པ་ནང་ལོགས་ལ་ད་ཞིབ་འཇུག་གནང་མཁན་དང་ཉམས་ཞིབ་པ་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་ཡར་ཡོང་གི་ཡོད་རེད། མ་འོངས་པ་ད་གཞོན་སྐྱེས་འདི་གས་འདི་གི་ཡང་གྲ་སྒྲིག་འདྲ་པོ་འདི་དཔེར་ན་ད་ག་འདྲས་ཞིག་དགོས་ཀྱི་འདུག་དགོངས་སོང་། དཔེར་ན་ད་ད་རེས་ཁྱེད་རང་ཚོགས་འདུ་ཞིག་ནང་ཕེབས་པ་རེད། གཞོན་སྐྱེས་ཚོས་ཀྱི་ད་དེ་ན་བོད་པ་གཅིག་པུ་མ་རེད། ཡང་དེ་ནང་ལ་བོད་ཕྱི་རྒྱལ་བ་མང་པོ་ཞེ་པོ་ཞིག་འདུག་ཨང་། མང་ཆེ་བ་ད་ཕྱི་རྒྱལ་བ་རེད་འདུག་ཨང་། བྱེད་དུས་ཙམ་པ་འདི་གོ་སྒྲིག་གནང་ཡག་ནང་ལོགས་ལ་བོད་པའི་སྒྲིག་འཛུགས་ཅིག་གི་ངོས་ནས་བོད་མིའི་སྤྱི་ཚོགས་ཅིག་གི་ངོས་ནས་ནི་བོད་པའི་ཞིབ་འཇུག་པ་མཁས་པ་མང་པོ་ཅིག་ད་དེ་ན་མཉམ་ཞུགས་གནང་མ་ཐུབ་མཁན་མང་པོ་ཅིག་ཡོད་རེད་པ། ཁོ་རང་ཚོ་འདི་གས་ཡང་དེ་ལ་ཡ་ཅིག་ནུས་པ་མཉམ་སྤུངས་བྱས་འགྲོ་འདི་ག་རེ་གཟིགས་ཀྱི་ཡོད་འགྲོ། ལགས་སོ་ལགས། ད་འདི་རེད་ཤག་ལགས། ག་རེ་ཞུ་དགོས་རེད། སྤྱིར་བཏང་གི་ད་ལྟ་འདི་འདྲའི་གི་ཚོགས་འདུ་དེ་ལ་ང་རང་ཚོ་ཅིག་བོད་པ་གི་གཞོན་སྐྱེས་ཚོ་གི་མཉམ་ཞུགས་བྱས་དེ་ཧ་ཅང་གི་གལ་ཆེན་པོ་འདྲ་ཞིག་མཐོང་སོང་། ངས་ག་རེ་ཟེར་ན་ད་འདི་ཁོ་རྒྱ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཅིག་རྒྱལ་སྤྱིའི་བོད་ཀྱི་གཞོན་ནུ་ཚོགས་པ་ཟེར་དུས་ད་འདི་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་ཅིག་འཛམ་བུ་གླིང་གི་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་ད་ཡུ་རོབ་དང་དེ་ནང་བཞིན་གྱི་ཅིག་སོག་པོ་དང་དེ་ནང་བཞིན་གྱི་ད་ཅིག་ཐའེ་ཝན་ལ་སོགས་པ་དེ་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་ནས་སླེབས་ནས་ཁོ་ཅིག་ཚོགས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་འདྲའི་གི་ནང་ལོགས་ལ་ང་རང་ཚོས་གི་ཅིག་གི་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་དཔེ་ཡག་པོ་རེད་བསམ་གྱི་འདུག་དེ་སྤྱིར་བཏང་གི་ཚོགས་པའི་གི་དམིགས་ཡུལ་ཁོ་རང་དམིགས་ཡུལ་འདྲ་བོ་གཙོ་བོ་གསུམ་འདྲ་བོ་ཞིག་བཞག་གི་འདུག་ཚོགས་པ་དེ་ཚོགས་ཡ་དེ་གཙོ་བོ་ག་རེ་ལབ་ན་ཅིག་གི་ང་རང་ཚོ་ཨ་ནི་བོད་ཀྱི་རིག་གཞུང་དང་རིག་གནས་དེ་ཨ་ནི་ཅིག་ཞིབ་འཇུག་གི་ལམ་ནས་ཅིག་གོ་རྟོགས་ཡར་གོང་འཕེལ་བཏང་ཡ་དང་། དེ་ནི་གི་དགོས་པ་འདྲ་བོ་གཉིས་པ་དེ་ཨ་ནི་འབུམ་རམས་པའི་གི་ད་ཞིབ་འཇུག་སློབ་མ་དང་དེ་ནང་བཞིན་གྱི་ཅིག་སློབ་མ་དེ་ཚོ་གི་དེ་ནི་ཕན་ཚུན་བགྲོ་གླེང་བྱེད་ས་གི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། གསུམ་པ་དེ་ཨ་ནི་དེ་གི་ཐོག་ནས་རྒྱལ་སྤྱིའི་གི་འབྲེལ་ལམ་གི་ཐོག་ནས་ཅིག་ད་ཞིབ་འཇུག་པ་ཕན་ཚུན་རེད། དེ་ནང་བཞིན་སློབ་གྲྭ་ཆེན་པོ་གི་ཨ་ནི་ནང་ལོགས་ལ་དེ་ཕན་ཚུན་གྱི་འབྲེལ་ལམ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བཞི་པ་དེ་ཕལ་ཆེར་སྤྱིར་བཏང་ཁོ་རང་ཚོ་གསུམ་རེད་ཤག་བཞི་པ་དེ་སྤྱིར་བཏང་ཁོ་རང་ཚོའི་ཁ་སང་ཞིབ་འཇུག་གི་ཁོ་རང་ཚོའི་གི་གོ་སྒྲིག་ངོས་ནས་ཅིག་གསལ་བཤད་བྱས་སོང་། ཁོ་ཚོ་གཅིག་དེ་འདྲའི་གོ་སྒྲིག་བྱེད་དགོས་རྒྱུ་མཚན་དེ་གཅིག་ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་བོད་པ་ཁོ་རང་ཚོ་རང་གི་བོད་ཀྱི་ཨ་ནི་རིག་གནས་དེ་ཚོ་ཚང་མ་ལ་ཐོག་ལ་ཞིབ་འཇུག་བྱེད་ཐུབ་ཡག་གི་ཞིབ་འཇུག་པ་སློབ་མ་མང་པོ་ཐོན་ཡག་གི་ཁོང་ཚོ་དམིགས་ཡུལ་གཅིག་བཟུང་གི་ཡོད་ཟེར་ནས་ཁོ་རང་གསལ་བཤད་བྱས་སོང་། དེ་ཏན་ཏན་གྱི་ཅིག་རྒྱུ་མཚན་གཅིག་འབྲེལ་བ་ཆགས་ཀྱི་འདུག་བསམ། དེ་ཡིན་དུས་ང་ཚོ་གི་ངོས་ནས་དེ་འདྲའི་བོད་པའི་གཞོན་སྐྱེས་དེ་ཚོ་གི་གོ་སྐབས་དེ་ཏན་ཏན་ལེན་དགོས་ཡ་ཅིག་ད་ང་ཚོ་མང་པོ་ཅིག་ཁ་ཤས་ཧ་གོ་གི་ཡོད་ས་མ་རེད། དེ་ང་རང་འདྲ་བོ་ཡིན་ན་སྔ་མ་དེ་ཐོག་ལ་ཞེ་པོ་ཅིག་ཉམས་མྱོང་མེད། དེ་ཡིན་དུས་དེ་ཚོ་ད་ཁོ་རང་ཚོ་གི་དྲ་རྒྱ་དང་དེ་ཚོ་ཐོག་ནས་འབྲེལ་བ་བྱས་ནས་ཨ་ནི་རྩོམ་དེ་ཚོ་ཡར་སྤྲད་བྱས་ཨ་ནི་སོ་སོ་གི་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་མ་འོངས་པ་ལ་འདིར་ཕེབས་པ་ཡིན་ན་ལགས་ལགས། གྲ་སྒྲིག་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་ལགས་སོ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚེ་རིང་བསམ་གྲུབ་ལགས་རེད། རག་ཤུལ་འཇིགས་མེད་རབ་བརྟན་ལགས་རེད། ད་ག་ནང་བཞིན་སྤྲུལ་སྐུ་སངས་རྒྱས་བསྟན་འཛིན་ལགས་རྣམ་པ་གསུམ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།